རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཆ་འདེམས་ཁྲིད་གཉིས་པ་ཤོག་གྲངས་658ནི། དབྱིན་ཇིའི་ཕྱི་སྲིད་ལས་ཁུངས་ཀྱི་ཨེ་ཤེ་ཡ་ཉམས་ཞིབ་སྡེ་ཚན་གྱི་འགན་འཛིན་དང་། ཉམས་ཞིབ་པ། ལྡི་ལི་དབྱིན་ཇིའི་གཞུང་ཚབ་ལས་ཁང་གི་ཆབ་སྲིད་དྲུང་ཆེ་གཞོན་པ་བཅས་ཀྱིས་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་ལ་བཅར་འདྲི་ཞུས་པར་གནང་བའི་བཀའ་ལན། ཕྱི་ལོ་2012ཟླ་གཉིས་པའི་ཚེས་24ལ་སྐྱབས་རྗེ་ཀིརྟི་རིན་པོ་ཆེ། རྣམ་པ་ཚོས་རྒྱུན་དུ་བོད་དོན་ཐོག་རྒྱབ་སྐྱོར་གནང་གི་ཡོད་པར་མ་ཟད། ད་རེས་ཐག་རིང་པོ་ནས་ཆེད་མངགས་བོད་དོན་ཐོག་ཐུགས་སྣང་མཛད་ནས་འདིར་ཕེབས་པར་ངས་བོད་ནང་དུ་རྒྱ་ནག་དམར་པོའི་སྲིད་གཞུང་གི་བཙན་གནོན་འོག་མནར་གཅོད་མྱོང་བཞིན་པའི་བོད་མི་ཚོའི་ཚབ་ཞུས་ཏེ་ཐུགས་རྗེ་ཆེ་ཟེར་ནས་ཞུ་རྒྱུ་ཡིན། ང་ཚོར་རྒྱལ་སྤྱིའི་སྲིད་གཞུང་དང་མང་ཚོགས་ཀྱི་རྒྱབ་སྐྱོར་དགོས་གལ་ཆེ་བའི་སྐབས་འདིར། རྣམ་པ་ཚོས་བོད་མི་རིགས་ལ་རྒྱབ་སྐྱོར་གནང་བ་འདི་ང་ཚོས་གཏན་ནས་བརྗེད་མི་སྲིད། བོད་ནང་གི་བོད་རིགས་སྐྱ་སེར་མང་ཚོགས་རྣམས་རྒྱ་ནག་དམར་པོའི་སྲིད་གཞུང་གི་འོག་ཏུ་གསོན་པ་ལས་འཆི་བ་གདམ་དགོས་པའི་གནས་སྟངས་ཚབས་ཆེན་པོའི་འོག་ཏུ་གནས་ཡོད། ད་ལྟའི་བོད་ནང་གི་གནས་ཚུལ་སྤྱི་ཡོངས་ཀྱི་ཆ་ནས་རྣམ་པ་ཚོས་མཁྱེན་གྱི་རེད། བོད་ནང་གི་ཛ་དྲག་གི་གནས་ཚུལ་མང་པོ་ཞིག་ཡོང་སའི་ས་ཁུལ་གཅིག་ནི་ང་དང་དམིགས་བསལ་གྱི་འབྲེལ་བ་ཡོད་པའི་ས་ཁུལ་ཡིན་དུས། རྣམ་པ་ཚོའི་ངོས་ནས་ང་ལ་བཀའ་དྲིན་གནང་དགོས་པ་གང་ཡོད་གསུང་རོགས་གནང་ཞུ་རྒྱུ་དང་། ང་ཚོའི་བོད་ནང་གི་ཛ་དྲག་གི་གནས་ཚུལ་དང་འབྲེལ་བའི་ཡིག་ཆ་སོགས་མཁོ་སྤྲོད་ཞུ་དགོས་པ་གང་ཡོད་རོགས་པ་ཞུ་ངེས་ཡིན། དབྱིན་ཇིའི་ཕྱི་སྲིད་ལས་ཁུངས་ཀྱི་ཨེ་ཤེ་ཡ་ཉམས་ཞིབ་སྡེ་ཚན་གྱི་འགན་འཛིན། ངའི་ལས་དོན་དང་འབྲེལ་བའི་རྒྱབ་ལྗོངས་ཀྱི་གནས་ཚུལ་རོབ་ཙམ་མཁྱེན་རྟོགས་སླད་ཞུ་རྒྱུ་ཡིན། ང་ད་ཐེངས་རྡ་རམ་ས་ལར་བཅར་བ་ནི་ཐེངས་གཉིས་པ་ཡིན། ཐེངས་དང་པོ། ཕྱི་ལོ་2008ལོའི་ཟླ་དང་པོའི་ནང་ཡོང་བ་ཡིན། སྐབས་དེར་འདིར་བཅར་དགོས་དོན་ནི། ང་དབྱིན་ཇིའི་ཕྱི་སྲིད་ལས་ཁུངས་ཀྱི་ཨེ་ཤེ་ཡ་ཉམས་ཞིབ་སྡེ་ཚན་གྱི་འགན་འཛིན་ཡིན་སྟབས། འབྲེལ་ཡོད་གནས་ཚུལ་ཐོག་ཉམས་ཞིབ་ཀྱི་ཆེད་དུ་བཅར་བ་ཡིན། ང་དབྱིན་ཇིའི་ཕྱི་སྲིད་ལས་ཁུངས་ལ་ཕྱི་ལོ་1995ལོར་ལས་བྱེད་ཞུས་ནས་ད་ལྟ་ལ་ཐུག་གི་བར། རྒྱ་ནག་ནང་གི་ཆབ་སྲིད་འཕོ་འགྱུར་གྱིས་མཚོན་པའི་གནད་དོན་ཁག་ལ་ཞིབ་ཚགས་པོའི་ཐོག་ནས་དོ་སྣང་དང་ཉམས་ཞིབ་བྱེད་ཀྱི་ཡོད། ལྷག་པར་བོད་ནང་དང་རྒྱ་ནག་ནང་གི་དངོས་ཡོད་གནས་ཚུལ་ལ་ཉམས་ཞིབ་བྱས་པའི་གྲུབ་འབྲས་ཀྱི་བསམ་ཚུལ་འབྲེལ་ཡོད་ཚོར་འབུལ་གྱི་ཡོད། ངས་ང་ཡི་ལས་དོན་གྱི་ཆ་ནས། ང་ཡི་ལས་དོན་གྱི་འཆར་གཞི་སུ། པེ་ཅིན་ལ་ལོ་བདུན་རིང་ལས་ཀ་བྱས་པ་ཡིན། སྐབས་དེ་དུས་བོད་ནང་དུ་ཐེངས་འགའ་ཤས་བསྐྱོད་རྒྱུའི་གོ་སྐབས་བྱུང་ནའང་། ཕྱི་ལོ་2008ལོའི་བར་དུ་བོད་མི་བཙན་བྱོལ་བའི་སྤྱི་ཚོགས་ནང་བཅར་ཐུབ་པའི་གོ་སྐབས་མ་བྱུང་བས། བཙན་བྱོལ་བོད་མི་ཚོ་དང་མཉམ་དུ་སྐད་ཆ་བཤད་པའི་གོ་སྐབས་བྱུང་མེད། རྒྱ་ནག་ནང་རྐྱང་པ་མ་ཡིན་པར། བཙན་བྱོལ་བོད་མི་ཚོ་དང་མཉམ་དུ་སྐད་ཆ་བཤད་པ་བརྒྱུད། རྒྱུས་ལོན་བྱ་རྒྱུ་འདི་གལ་ཆེན་པོ་ཡིན་དུས། བསྐྱར་དུ་རྒྱ་གར་རྡ་རམ་ས་ལར་བཅར་རྒྱུ་བྱུང་བ་ཤིན་ཏུ་དགའ་པོ་ཡོང་གི་འདུག་ལ། ལྷག་པར་རིན་པོ་ཆེ་མཆོག་ལ་ཤིན་ཏུ་མཛའ་འབྲེལ་ཆེན་པོ་ཡོད་བཞིན། ང་ཚོར་མཇལ་འཕྲད་དང་བཅར་འདྲི་ཞུ་རྒྱུའི་གོ་སྐབས་གནང་བར་ཐུགས་རྗེ་ཆེ་ཞུ། བཅར་འདྲི་མ་ཞུས་པའི་གོང་དུ་རིན་པོ་ཆེ་མཆོག་གིས་ད་ལྟའི་རྔ་པའི་ནང་གི་གནས་ཚུལ་མཁྱེན་རྟོགས་ཡོད་པ་རྣམས་ང་ཚོར་གསུང་རོགས་ཞུ་རྒྱུ་ཡིན། སྐྱབས་རྗེ་ཀིརྟི་རིན་པོ་ཆེ། ལོ་རྒྱུས་ཀྱི་ཐོག་ནས་བཤད་ན། ནུབ་ཕྱོགས་རྒྱལ་ཁབ་ཁག་གིས་ ནང་ནས་བོད་ཀྱི་གནས་སྟངས་ལ་རྒྱུས་ཡོད་ཆེ་ཤོས་ནི་དབྱིན་ཇི་རྒྱལ་ཁབ་ཡིན། རྒྱ་ནག་དམར་པོའི་སྲིད་གཞུང་འདི་མ་བཙུགས་པའི་གོང་ནས་བོད་གཞུང་དང་དབྱིན་ཇི་གཞུང་བར་གཞུང་འབྲེལ་གྱི་འབྲེལ་བ་སྔ་ཕྱི་བྱུང་བར་མ་ཟད། འདྲ་མཉམ་གཉིས་མོས་ཀྱི་ཐོག་ནས་ཆིངས་ཡིག་ཀྱང་བཞག་མྱོང་ཡོད། བོད་ཀྱི་ས་ཁུལ་མང་པོའི་ནང་དབྱིན་ཇི་ཡང་གང་འཚམ་སླེབས་ཐུབ་ཡོད། སྐབས་དེར་བོད་ནང་དུ་ཡོད་པའི་དབྱིན་ཇི་པ་མང་ཆེ་ཤོས་ཆོས་པ་དང་ཆོས་ལུགས་སྤེལ་མཁན་རེད། དབྱིན་ཇི་གཞུང་དང་མི་མང་གཉིས་ཀ་བོད་ཀྱི་ལོ་རྒྱུས་ལ་འགྱུར་བ་ཆེན་པོ་རེད། ད་ལྟའི་རྒྱ་ནག་དམར་པོའི་སྲིད་གཞུང་གིས་བོད་ས་ཡོངས་རྫོགས་ལ་བཙན་འཛུལ་མ་བྱས་པའི་གོང་བོད་རང་བཙན་ཡིན་པའི་དངོས་ཡོད་གནས་ཚུལ་དེ་ཡང་དབྱིན་ཇི་གཞུང་དང་མི་མང་གི་ངོས་ནས་གསལ་པོ་མཁྱེན་གྱི་རེད་ལ། བར་ལམ་ནས་རྒྱ་ནག་གཞུང་གིས་བོད་མིའི་ཐོག་བཙན་འཛུལ་ཇི་ལྟར་བྱས་པའང་རྣམ་པ་ཚོས་གསལ་པོ་མཁྱེན་གྱི་ཡོད། ད་ལྟ་བོད་ནང་དུ་རང་ལུས་མེར་སྲེག་གི་གནས་ཚུལ་མང་པོ་ཡོང་སའི་རྔ་པའི་ས་ཁུལ་འདི་ཕྱི་ལོ་1935་ལོར་དམར་དམག་གིས་གོམ་པ་རིང་པོ་རྒྱང་སྐྱོད་སྐབས་ནས་དམར་པོའི་གཞུང་གི་བཙན་གནོན་ཕོག་པའི་ལུང་པ་ཞིག་ཡིན། སྐབས་དེར་བོད་ཀྱི་ལོ་རྒྱུས་ཐོག་བྱུང་མ་མྱོང་བའི་མི་སྒེར་ཐེངས་མང་པོ་དེ་རྔ་པའི་ས་ཁུལ་དུ་བྱུང་བ་རེད། དགོན་པ་མང་པོ་གཏོར་བཤིག་བཏང་བ་སོགས་དཀའ་ངལ་སྣ་ཚོགས་ཀྱིས་མང་ཚོགས་ཀྱི་སེམས་ལ་རྨ་ཁ་ཐེངས་དང་པོ་བཟོས་ཡོད། འདི་ནི་ང་ཡི་ཨ་ཕའི་མི་ཐོག་ཚོའི་སྐབས་རེད། མི་ཐོག་གཉིས་པ། ང་ཚོའི་མི་ཐོག་སྐབས་སུ་བོད་མི་སྤྱི་མཚུངས་ལྟར་རྒྱ་ནག་གཞུང་གི་དྲག་པོའི་དཔུང་དམག་གིས་བཙན་འཛུལ་དངོས་སུ་བྱས་ཏེ། དགོན་པ་ཁག་གཏོར་བཤིག་དང་བོད་ཀྱི་རིག་གཞུང་རྩ་གཏོར་བཏང་བ་སོགས་མི་མང་ཐོག་བསམ་ཡུལ་ལས་འདས་པའི་གཉའ་གནོན་གྱིས་མི་ཐོག་གཉིས་པའི་མི་མང་ཡོངས་རྫོགས་ཀྱི་བསམ་བློའི་ནང་རྨ་ཁ་ཆེན་པོ་ཞིག་བཟོས་པ་རེད། དེང་སྐབས་ཀྱི་མི་ཐོག་གསུམ་པ་ནི་རྒྱ་ནག་གི་དར་ཆ་དམར་པོའི་འོག་ནས་འཚར་ལོངས་བྱུང་བའི་བོད་རིགས་ན་གཞོན་འདི་ཚོའི་ཐོག་དྲག་གནོན་ཚད་ལས་བརྒལ་བ་བྱས་ཏེ། སེམས་ནང་རྨ་ཁ་ཆེན་པོ་བཟོ་བཞིན་ཡོད། མདོར་བསྡུས་ན། མི་རིགས་གསུམ་གྱི་རིང་ང་དང་དམིགས་བསལ་གྱི་འབྲེལ་བ་ཡོད་པའི་རྔ་པའི་ས་ཁུལ་གྱི་བོད་རིགས་མི་མང་ཚོས་རྒྱ་ནག་གཞུང་གི་འོག་ནས་མནར་གཅོད་ཚད་མེད་མྱོང་དགོས་བྱུང་བའི་རྐྱེན་གྱིས། བོད་མི་ཚོའི་སེམས་ནང་གསོ་ཐབས་མེད་པའི་རྨ་ཁ་ཆེན་པོ་ཞིག་ཏུ་གྱུར་པ་རེད། ལོ་རྒྱུས་ཀྱི་རྒྱབ་ལྗོངས་འདིའི་འོག་ནས་བཤད་ན། རྔ་པའི་ས་ཁུལ་འདིར་བོད་ཀྱི་ས་གནས་གཞན་དག་ལས་ཀྱང་ཤུགས་ཆེ་བའི་ངོ་རྒོལ་ཡོང་དགོས་པའི་རྒྱུ་མཚན་ཡང་འདི་ཡིན། ཕྱོགས་གཞན་ཞིག་གི་ཐོག་ནས་བཤད་ན། རྒྱ་ནག་གི་གཙོ་འཛིན་འདས་པོ་མའོ་ཙེ་ཏུང་གིས་གང་ན་དྲག་གནོན་ཡོད་ན་དེ་ན་ངོ་རྒོལ་ཡོད་ཅེས་བཤད་མྱོང་བ་ལྟར། རྔ་པའི་ས་ཁུལ་དུ་རྒྱ་ནག་གཞུང་གིས་བོད་མིའི་ཐོག་བསམ་ཡུལ་ལས་འདས་པའི་དྲག་གནོན་དང་མནར་གཅོད་ཚད་ལས་བརྒལ་བ་བྱེད་ཀྱི་ཡོད་སྟབས། མི་མང་རྣམས་འུ་ཐུག་པའི་ལས་འགུལ་སྣ་ཚོགས་བྱུང་དང་འབྱུང་བཞིན་པ་རེད། རྒྱ་ནག་གཞུང་གི་ཕྱོགས་ནས་དྲག་གནོན་ཤུགས་ཆེ་རུ་ བཏང་བ་དེ་ཚོས་ཀྱིས། བོད་མིའི་ངོས་ནས་ངོ་རྒོལ་ཤུགས་ཆེ་རུ་འགྲོ་བ་ཆོས་ཉིད་ལྟ་བུ་ཡིན་དུས། ཉིན་རེ་ནས་ཉིན་རེར་བོད་མིའི་ངོ་རྒོལ་ཤུགས་ཆེ་རུ་འགྲོ་བཞིན་པ་མ་གཏོགས། བོད་མིའི་ངོ་རྒོལ་ཞི་འཇམ་དུ་འགྲོ་བའི་རྣམ་པ་ཞིག་གཏན་ནས་མེད། དཔེར་ན། ཤིང་དུམ་གཉིས་ཕན་ཚུན་ཤུགས་ཆེན་པོས་རྩུབ་བརྡར་བྱས་པ་ཡིན་ན། མཚམས་ཤིག་ནས་ཕྱོགས་གཉིས་ཀའི་ཚ་ཤུགས་འཕར་ནས་རང་བཞིན་གྱིས་མེ་འབར་གྱི་ཡོད་པ་ལྟར། རྒྱ་ནག་གཞུང་དང་བོད་མིའི་བར་གྱི་གནས་སྟངས་ནི་དཔེ་དེ་བཞིན་ཚ་ཤུགས་ཤིན་ཏུ་ཆེ་བའི་སྐབས་སུ་སླེབས་པའི་མཐོང་ཚོར་ཡོང་གི་འདུག། མཚམས་དེར་རྒྱ་ནག་གཞུང་གི་ལྟ་བ་དང་སྲིད་བྱུས་འཛིན་སྟངས་ཐད་ལ་དོགས་པ་ཞིག་ཀྱང་རང་བཞིན་གྱིས་ཡོང་གི་འདུག། རྒྱ་ནག་གཞུང་གི་རེ་བ་ལ། བོད་མིའི་འཚེ་མེད་ཞི་བའི་ལས་འགུལ་འདི་དྲག་པོའི་ལས་འགུལ་གྱི་ངོ་བོ་བསྒྱུར་དགོས་པ་དང་། བོད་མི་ཚོས་དྲག་པོའི་ལས་འགུལ་གྱི་ངོ་བོའི་ཐོག་ནས་ཡར་ལངས་བྱས་པ་ཡིན་ན། རྒྱ་ནག་གཞུང་གིས་བོད་མིའི་ཐོག་དྲག་གནོན་བྱེད་བདེ་པོ་ཡོང་བ། བོད་མི་རིགས་ཀྱི་ཆོས་དང་རིག་གཞུང་ཡོངས་རྫོགས་དུས་ཚོད་ཐུང་ངུའི་ནང་རྩ་མེད་གཏོང་ཐུབ་པའི་གོ་སྐབས་ཤིག་ཡོང་རྒྱུའི་རེ་ངན་བཅང་གི་ཡོད་ས་རེད་སྙམ་པའི་དོགས་པའང་ཟ་གི་འདུག། རྣམ་པ་ཚོས་མཁྱེན། རྒྱ་ནག་གཞུང་གིས་བོད་མིའི་ཐོག་རྡུང་རྡེག་ཚ་ནན་ཟེར་བའི་སྲིད་བྱུས་ལག་ལེན་དུ་བསྟར་ནས། རྒྱ་བོད་ཀྱི་དཀའ་རྙོག་ཐག་གཅོད་ཡོང་ཐབས་བྱེད་ཀྱི་ཡོད། རྒྱ་ནག་གཞུང་གི་ཐོག་ནས་ལྷག་བསམ་རྣམ་དག་གིས་རྒྱ་བོད་བར་གྱི་དཀའ་རྙོག་སེལ་ཐབས་དང་། བོད་མི་རིགས་ཀྱི་བསམ་བློ་ཞི་འཇམ་དུ་འགྲོ་ཐབས་དང་། འཚོ་བ་རྒྱུན་ལྡན་ཞིག་ཡོང་ཐབས་བྱེད་ཀྱི་རེད། ཡོང་ཐབས་བྱེད་ཀྱི་མེད། རྒྱ་ནག་གཞུང་གིས་ད་དུང་ཡང་བོད་མི་རིགས་ཀྱི་ཐུང་ཐུང་ཅིག་ཡར་ཕྱིན་པ་ཡིན་ན། བོད་མི་རིགས་ཀྱི་བསམ་བློ་ཞི་འཇམ་དུ་འགྲོ་ཐབས་དང་། དེ་ནས་ཚིག་གཅིག་འགྲོ་ན། རྒྱ་ནག་གཞུང་གི་ཐོག་ནས་ལྷག་བསམ་རྣམ་དག་གིས་རྒྱ་བོད་བར་གྱི་དཀའ་རྙོག་སེལ་ཐབས་དང་། བོད་མི་རིགས་ཀྱི་བསམ་བློ་ཞི་འཇམ་དུ་འགྲོ་ཐབས་དང་། འཚོ་བ་རྒྱུན་ལྡན་ཞིག་ཡོང་ཐབས་བྱེད་ཀྱི་མེད། རྒྱ་ནག་གཞུང་གིས་ད་དུང་ཡང་དུས་རབས་གོང་མའི་སྟོད་ཀྱི་སྲིད་བྱུས་རྙིང་པ་དེ་རང་མཁྲེགས་འཛིན་བྱས་ནས་ལས་དོན་སྒྲུབ་ཀྱི་ཡོད། དཔེར་ན། མའོ་ཙེ་ཏུང་གི་སྐབས་རྒྱ་ནག་ནང་ཁུལ་གྱི་ཏང་གཉིས་བར་གྱི་ལྟ་བ་མི་མཐུན་པའི་འགལ་ཟླའི་འཐབ་རྩོད་ཅིག་འཐབ་རྩོད་གཅིག་རྒྱལ་གཅིག་ཕམ་གྱི་སྲིད་བྱུས་དེ་རང་དེང་སང་རྒྱ་བོད་མི་རིགས་བར་དུ་ལག་ལེན་བསྟར་གྱི་ཡོད། འཐབ་རྩོད་ཀྱི་རང་བཞིན་ནི་ཁྱོད་ཤི་ང་གསོན་གྱི་སྲིད་བྱུས་རེད་ཅེས་བཤད་མྱོང་ཡོད། རྒྱལ་བ་རིན་པོ་ཆེའི་ཆབ་སྲིད་ཀྱི་དགོངས་པའི་བཞེད་ཕྱོགས་ལྟར། རྒྱ་བོད་གཉིས་ཕན་དང་། རྒྱ་བོད་གཉིས་མོས་ཀྱི་ལམ་ཁ་ཞིག་གི་ཐོག་ནས་འགྲོ་རྒྱུའི་བསམ་བློ་གཏན་ནས་གཏོང་གི་མེད། ཕྱོགས་གཞན་ཞིག་ནས་བཤད་ན། རྒྱ་ནག་གཞུང་འབྲེལ་གྱི་ཐོག་ནས་གཏན་འབེབས་བྱས་པའི་ཡིག་ཆ་དངོས་སུ་ཡོད་མེད་གང་ལྟར་ཡང་། རྒྱ་ནག་གཞུང་གི་དཔོན་རིགས་ཚོའི་སེམས་གཏིང་གི་བསམ་བློའི་བག་ཆགས་དང་གོམས་གཤིས་ལྟ་བུ་ནི། བོད་དོན་དང་འབྲེལ་བའི་ལས་དོན་ག་འདྲ་བྱས་པ་ཡིན་རུང་། ག་འདྲ་བྱས་པ་ཡིན་ཀྱང་རུང་། བོད་ཀྱི་ས་ཆ་འདི་དགོས་པ་མ་གཏོགས། བོད་མི་རིགས་མི་དགོས་པའི་སྲིད་བྱུས་ཤིག་ལག་ལེན་དུ་སྟེར་གྱི་ཡོད་པ་གསལ་པོ་རེད། དཔེར་ན། ཕྱི་ལོ་1984་ལོར་ང་བོད་ནང་དུ་ལྟ་སྐོར་ལ་འགྲོ་བའི་སྐབས། རྒྱ་ནག་གི་གྲོང་ཁྱེར་འགའ་ཤས་ལ་ཡང་འགྲོ་བ་ཡིན། སྐབས་དེ་དུས་ང་ལ་མཐོང་ཚོར་ག་རེ་བྱུང་ཞེས། རྒྱ་མིའི་དཔོན་རིགས་ཚོས་ང་ལ་སྐད་ཆ་དྲིས་བྱུང་། རིག་གནས་གསར་བརྗེ་ཆེན་མོའི་སྐབས། རྒྱ་བོད་གཉིས་ཀའི་མི་མང་པོ་ཞིག་དཀའ་ངལ་དང་མནར་གཅོད་ཀྱི་འོག་ཏུ་ཤི་ཡོད་ལ། རྒྱ་བོད་མི་རིགས་གཉིས་ཀས་རྣག་ཁྲག་གི་འགྲོ་སོང་བཏང་ནས་འཛུགས་སྐྲུན་ཡང་མང་པོ་བྱས་ཡོད། རྒྱ་ནག་ནང་དུ་རྒྱ་མི་རིགས་ཀྱིས་དཀའ་ལས་བརྒྱབ་ནས་འཛུགས་སྐྲུན་བྱས་པ་ཡོངས་རྫོགས་དུས་ཕྱིས་སུ་ཡང་ཕན་ཐོགས་དང་བེད་སྤྱོད་ཡོད་པ་དེ་འདྲ་རེད། བོད་ཀྱི་ས་ཁུག་ཏུ་བོད་མི་མང་པོ་ཞིག་དཀའ་སྡུག་མནར་གཅོད་ཀྱི་འོག་ནས་ཤི་དགོས་བྱུང་བ་མ་ཟད། བོད་མི་ཚོར་འཛུགས་སྐྲུན་སྣ་ཚོགས་བྱེད་དུ་བཅུག་ཡོད། ང་ཚོ་ཕྱི་ལོ་1984་ལོར་བོད་དུ་འགྲོ་བའི་སྐབས། བོད་ཀྱི་ས་ཁུལ་དུ་རིག་གནས་གསར་བརྗེ་ཆེན་མོའི་སྐབས་འཛུགས་སྐྲུན་བྱས་པའི་ཁང་ཤུལ་དང་། ཤིང་ཀ། ཆུ་རགས། ཤང་ར་སོགས་འཛུགས་སྐྲུན་བྱས་པའི་ལོ་རྒྱུས་བཤད་རྒྱུ་ཡོད་པ་ཙམ་མ་གཏོགས། ཕན་ཐོགས་ཡོད་པའི་འཛུགས་སྐྲུན་གཅིག་ཀྱང་ལྷག་མེད། རིག་གནས་གསར་བརྗེ་ཆེན་མོའི་སྐབས། རྒྱ་ནག་མི་དམངས་ཀྱིས་འཛུགས་སྐྲུན་བྱས་ནས། མི་མང་པོ་ཤི་བ་ལ་གྲུབ་འབྲས་བསྟན་གྱི་ཡོད་ན། བོད་མི་དམངས་ཀྱིས་འཛུགས་སྐྲུན་བྱས་ནས་ཤི་བ་ལ་གྲུབ་འབྲས་སྣེ་གཅིག་ཀྱང་བསྟན་གྱི་མེད། སྐབས་དེར་ངས་རྒྱ་ནག་གི་དཔོན་པོ་ཚོར། ང་ལ་མཐོང་ཚུལ་གཉིས་བྱུང་། གཅིག་ནི། ང་ཚོའི་མི་རིགས་གོང་མ་ཚོས་དཀའ་ལས་བརྒྱབ་ནས་འཛུགས་སྐྲུན་བྱས་པའི་བོད་མིའི་ཆོས་དང་རིག་གཞུང་རྙིང་པ་དང་། དགོན་པ་དང་ལྷ་ཁང་ཁག་རྩ་གཏོར་དུ་བཏང་བའི་ཤུལ་རེད། གཉིས་པ་ནི། རིག་གནས་གསར་བརྗེ་ཆེན་མོའི་སྐབས། བོད་མི་མང་པོ་ཞིག་གིས་དཀའ་ལས་བརྒྱབ་ནས་འཛུགས་སྐྲུན་བྱས་པའི་གྲུབ་འབྲས། འཛུགས་སྐྲུན་གྱི་ཤུལ་རེད། ཤུལ་དེ་གཉིས་ནི་ངས་བོད་ནང་དུ་མཐོང་བའི་གནས་ཚུལ་གསལ་ཤོས་གཉིས་རེད་ཅེས་བཤད་པ་ཡིན། རྒྱ་ནག་གཞུང་གིས་བོད་ནང་དུ་བོད་མི་ཚོར་འཛུགས་སྐྲུན་སྣ་ཚོགས་ཤིག་བྱེད་དུ་བཅུག་ཡོད་ཀྱང་། འཕྲལ་སེལ་ཙམ་མ་གཏོགས་ཕུགས་རྒྱང་རིང་པོ་ཕན་པའི་འཆར་གཞི་བཏིང་གི་མེད་པ་ནི། རྒྱ་མིའི་དཔོན་རིགས་ཚོའི་ཀུན་སློང་སྐྱོན་ཅན་ལས་བྱུང་བ་རེད། དཔེར་ན། ཁམས་པ་ལ་མཚོན། ཁམས་པ་ལ་མཚོན་ན། ཁམས་པའི་རྒྱུ་ཆས་ལོ་བཅུ་གྲངས་ལྷག་ལས་འདང་བའི་སྤུས་ཚད་ལྡན་པའི་འགྲོ་སོང་བཏང་མི་འདུག་འགན་འཛིན་ཁོང་བོད་དུ་ཕེབས་མྱོང་བ་ཡིན་དུས། གཅིག་བྱས་ན་གནས་ཚུལ་འདིའི་རིགས་གསལ་པོ་གཟིགས་མྱོང་ཤས་ཡིན། བྱང་གླིང་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གཉིས་པ་ཤོག་གྲངས་661ནས་ཁྱད་མཚར་གྱི་ཤུལ་མཚམས། དབྱིན་ཇིའི་ཕྱི་སྲིད་ལས་ཁུངས་ཀྱི་ཨེ་ཤེ་ཡ་ཉམས་ཞིབ་སྡེ་ཚན་གྱི་འགན་འཛིན་དང་ཉམས་ཞིབ་པ། ལྡི་ལི་དབྱིན་ཇིའི་གཞུང་ཚབ་ལས་ཁང་གི་ཆབ་སྲིད་དྲུང་ཆེ་གཞོན་པ་བཅས་ཀྱིས་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་ལ་བཅར་འདྲི་ཞུས་པར་གནང་བའི་བཀའ་ལན་ཁྱད་མཚར་ཤུལ་མཚམས་ནས་མུ་མཐུད་ནས་ཞུ་རྒྱུ་ལ། དབྱིན་ཇིའི་ཕྱི་སྲིད་ལས་ཁུངས་ཀྱི་ཨེ་ཤེ་ཡ་ཉམས་ཞིབ་སྡེ་ཚན་གྱི་འགན་འཛིན། ང་ཚོ་སྔོན་མ་བོད་དུ་འགྲོ་བའི་སྐབས་རིན་པོ་ཆེ་མཆོག་གིས་གསུངས་པ་དང་མཐུན་པའི་མཐོང་ཚོར་ཞིག་བྱུང་། དཔེར་ན། དགའ་ལྡན་དགོན་པ་ལ་འགྲོ་བའི་སྐབས་དགའ་ལྡན་དགོན་པའི་སུམ་ཆ་གཅིག་ལས་ལྷག་མ་ཡོངས་རྫོགས་ཤུལ་ཙམ་ལས་མཇལ་གྱི་མི་འདུག་བོད་ནང་གི་དགོན་པ་ཁག་གི་སློབ་གཉེར་གྱི་ལམ་སྲོལ་སྐོར་རྒྱ་ནག་གཞུང་གི་འབྲེལ་ཡོད་དཔོན་པོ་ཚོ་དང་བར་སྐད་ཆ་བྱུང་མྱོང་། དགོན་པའི་ནང་གི་མི་ཐོག་རྒན་པའི་སློབ་གཉེར་ལམ་སྲོལ་གྱི་ལག་ཆ་གང་ཡོད་པ་དེ་མི་ཐོག་རྗེས་མར་རྩིས་སྤྲོད་ཡོང་ཐབས་ཐད་རིན་པོ་ཆེ་མཆོག་གིས་དགོངས་པ་ག་འདྲ་བཞེས་ཀྱི་ཡོད་དམ། སྐྱབས་རྗེ་ཀིརྟི་རིན་པོ་ཆེ། དྲི་བ་དེ་དང་འབྲེལ་ནས་གནས་ཚུལ་སྤྱི་ཡོངས་ཀྱི་ཐོག་ནས་ཞུས་ན། རྒྱ་ནག་གཞུང་གིས་བཤད་བཞིན་པའི་ཆོས་དད་རང་མོས་ཟེར་བ་དེ་དང་། ང་ཚོས་བཤད་བཞིན་པའི་ཆོས་དད་རང་མོས་གཉིས་ཀྱི་བར་ལ་མ་འདྲ་བའི་ཁྱད་པར་ཆེན་པོ་ཡོད། གང་ཡིན་ཟེར་ན། རྒྱ་ནག་ནང་དགོན་པ་སྟོང་ཕྲག་མང་པོ་ཡོད་ནའང་། དགོན་པ་ཁག་གི་ནང་དུ་གྲྭ་པ་མང་པོ་མེད་པར་མ་ཟད། ནང་དོན་རིག་པའི་གཞུང་ལུགས་སློབ་སྦྱོང་གཏིང་ཟབ་པོ་བྱེད་དགོས་པའི་གོམས་གཤིས་ཀྱང་ཤུགས་ཆེན་པོ་མེད། རྒྱ་ནག་གཞུང་གི་དཔོན་རིགས་ཚོས་བོད་ནང་གི་དགོན་པ་ཁག་གི་གནས་སྟངས་ཀྱང་དེ་དང་འདྲ་མཚུངས་ཡིན་པའི་ལྟ་ཚུལ་ཞིག་འཛིན་གྱི་ཡོད། ལྟ་ཚུལ་འདིའི་འོག་ནས་མང་ཚོགས་ཀྱིས་དགོན་པ་ལ་ཕྱག་སྐོར་དང་མཆོད་མཇལ་ཞུ་ཐུབ་པ་ཙམ་གྱིས་ཆོས་དད་རང་མོས་ཡིན་པར་ཚད་འཛིན་བྱེད་ཀྱི་ཡོད། བསམ་ཚུལ་འདིའི་ཐོག་ནས་བོད་ནང་གི་དགོན་པ་ཁག་ཏུ་གྲྭ་པ་འཛུལ་ཞུགས་ཞུ་རྒྱུ་ཚད་འཛིན་བྱེད་ཀྱི་ཡོད། བོད་ཀྱི་དགོན་པ་ཁག་ནི་མང་ཚོགས་ཀྱི་མཆོད་མཇལ་ཞུ་ཡུལ་དང་རིམ་གྲོ་སྒྲུབ་མཁན་ཙམ་མ་ཡིན་པར། གཙོ་བོ་ནང་དོན་རིག་པའི་གཞུང་ཆེན་བཀའ་པོད་ལྔ་ལ་གསན་བསམ་སློབ་སྦྱོང་གནང་སའི་ལྟེ་གནས་ཤིག་རེད། རྒྱ་ནག་གཞུང་གིས་བོད་ཀྱི་དགོན་པའི་ནང་གྲྭ་པ་འཛུལ་ཞུགས་བྱ་རྒྱུར་ཚད་འཛིན་བྱེད་པའི་སྐབས། དགོན་པའི་སློབ་སྦྱོང་གི་སྤུས་ཚད་ལ་སྐྱོན་བྱུང་གི་ཡོད་སྟབས། སློབ་སྦྱོང་ཚད་ལྡན་ཞིག་ཡོང་མི་ཐུབ་པའི་དཀའ་ངལ་འཕྲད་ཀྱི་ཡོད། རྒྱ་ནག་གཞུང་གིས་བོད་ཀྱི་དགོན་སྡེ་ཁག་གི་ནང་དུ་གྲྭ་པ་མང་པོ་གནས་མི་ཐུབ་པར། ཐབས་ལམ་སྣ་ཚོགས་ཤིག་ལག་ལེན་དུ་བསྟར་གྱི་ཡོད་པར་བརྟེན། འདིའི་ཐད་ནས་རྒྱ་བོད་གཉིས་ཀྱི་བར་ལྟ་ཚུལ་མི་མཐུན་པའི་འགལ་བ་ཆེན་པོ་ཞིག་ཡོང་གི་ཡོད། སློབ་སྦྱོང་ཐད་ནས་ཀྱང་རྒྱ་ནག་གཞུང་གི་ལྟ་སྟངས་ནི། དགོན་པའི་གྲྭ་པ་ཚོས་ནང་དོན་རིག་པའི་གཞུང་ལུགས་ལ་སློབ་སྦྱོང་དེ་ཙམ་བྱེད་མི་དགོས་པར། རྒྱ་ནག་དམར་པོའི་ལྟ་བ་དང་ཆབ་སྲིད་ཀྱི་སློབ་སྦྱོང་བྱ་དགོས་པའི་བཙན་བཀའ་གཏོང་གི་ཡོད། བཙན་བཀའ་གཏོང་གི་ཡོད། བོད་མི་ཚོའི་ལྟ་སྟངས་ལ་དགོན་པའི་ནང་དུ་ཞུགས་པའི་གྲྭ་པ་ཚོས་མི་ཚེའི་ལས་དོན་གཙོ་བོ་ནི་ནང་དོན་རིག་པའི་གཞུང་ལུགས་ལ་ཐོས་བསམ་སྒོམ་གསུམ་དང་འཆད་རྩོད་རྩོམ་གསུམ་གྱི་ཐོག་ནས་སློབ་གཉེར་བྱ་རྒྱུ་འདི་ཡིན། རྒྱ་ནག་གཞུང་ཕྱོགས་ནས་ བོད་ཀྱི་དགོན་སྡེ་ཁག་ལ་དགོན་པ་རང་གི་ངོས་ནས་སྒྲུབ་དགོས་པའི་དམིགས་བསལ་གྱི་ལས་དོན་རྣམས་སྒྲུབ་ཏུ་འཇུག་གི་མེད་དུས། བོད་ཀྱི་ཆོས་ལུགས་དང་རིག་གཞུང་ཡུན་དུ་གནས་མི་ཐུབ་པའི་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་ཡོད། རྒྱ་ནག་གཞུང་ཕྱོགས་ནས་བོད་མིའི་ཆོས་དང་རིག་གཞུང་དར་སྤེལ་དང་རྒྱུན་འཛིན་བྱ་རྒྱུར་དཀའ་ངལ་འཕྲད་མིན་ལ་མ་ལྟོས་པར། བོད་མིའི་ངོས་ནས་དཀའ་ངལ་ལ་གདོང་ལེན་གྱི་སེམས་ཤུགས་ཆེན་པོ་སྔར་ནས་ད་ལྟའི་བར་བོད་ཀྱི་སྐད་ཡིག་དང་། ཆོས་ལུགས། རིག་གཞུང་དང་བཅས་པ་རྒྱུན་འཛིན་དང་། དར་སྤེལ་གྱི་བྱ་བར་འབད་བརྩོན་ཤུགས་ཆེན་པོ་གནང་དང་གནང་བཞིན་པ་རེད། དེང་སང་མི་ཐོག་གསར་རྙིང་བརྗེ་བཞིན་པའི་སྐབས་འདིར། བོད་ནང་དུ་དགོན་པའི་འཆད་ཉན་གྱིས་མཚོན་པའི་ལས་དོན་མང་པོ་ཞིག་གི་སྲོལ་རྒྱུན་མ་ཉམས་པའི་ཐོག་ནས། མི་ཐོག་གོང་མས་མི་ཐོག་ཕྱི་མ་ལ་རྩིས་སྤྲོད་བྱེད་མ་ཐུབ་པའི་དཀའ་ངལ་འཕྲད་བཞིན་ཡོད། དབྱིན་ཇིའི་ཕྱི་སྲིད་ལས་ཁུངས་ཀྱི་ཨེ་ཤེ་ཡ་ཉམས་ཞིབ་སྡེ་ཚན་གྱི་འགན་འཛིན། ང་ཚོས་རྒྱ་ཡིག་དང་རྒྱ་སྐད་ཅུང་ཡག་པོ་ཤེས་ཀྱི་ཡོད། དེར་བརྟེན། ང་ཚོས་རྒྱ་ཡི་སྐད་ཡིག་གི་བརྒྱུད་ལམ་ཐོག་ནས་བོད་ནང་གི་དགོན་པའི་གནས་སྟངས་དང་འབྲེལ་བའི་གནས་ཚུལ་མང་པོའི་ཐོག་རྒྱུས་ལོན་དང་ཉམས་ཞིབ་བྱེད་ཀྱི་ཡོད། ང་ཚོས་ཤེས་གསལ་ལ། རྒྱ་ནག་གཞུང་ངོས་ནས་དགོན་པའི་ཤེས་ཡོན་ལམ་སྲོལ་ཞིག་གཏན་འབེབས་གནང་འདུག་པར་མ་ཟད། ཁོང་ཚོས་ལོ་རེ་བཞིན་གྲྭ་པ་སྐོར་ཞིག་ལ་དགེ་བཤེས་ཀྱི་ལག་ཁྱེར་གནང་བའི་ལམ་སྲོལ་ཞིག་ཀྱང་བཟོས་ནས་དེང་སང་ལག་བསྟར་བྱེད་བཞིན་ཡོད། རིན་པོ་ཆེའི་དགོངས་ཚུལ་ལ། ཁོང་ཚོས་ཕྱག་འཁྱེར་འབུལ་བཞིན་པའི་དགེ་བཤེས་རྣམས་གནས་ཚད་ལོངས་པའི་དགེ་བཤེས་ཤིག་ཆགས་ཐུབ་ཀྱི་ཡོད་དམ། སྐྱབས་རྗེ་ཀིརྟི་རིན་པོ་ཆེ། གནའ་སྔ་མོ་ཡིན་ན་བོད་ནང་དུ་གདན་ས་ཁག་ལ་དགེ་བཤེས་ཀྱི་གནས་ཚད་མི་འདྲ་བ་སྣ་ཚོགས་ཡོད། དགེ་བཤེས་ཀྱི་གནས་རིམ་མཐོ་ཤོས་ནི་དགེ་བཤེས་ལྷ་རམས་པ་རེད། དགེ་བཤེས་ལྷ་རམས་པ་རྣམས་རྒྱུགས་སྤྲོད་ཀྱི་རིམ་པ་མང་པོ་བརྒྱུད། རྒྱུགས་སྤྲོད་ཀྱི་རིམ་པ་མང་པོ་བརྒྱུད་མྱོང་བའི་གདན་ས་གསུམ་གྱི་གྲྭ་ཚང་དྲུག་ནས་སློབ་སྦྱོང་རྩེ་ཕུད་ཅན་རྣམས་ཕེབས་དགོས་ཀྱི་ཡོད། ཁོང་རྣམ་པས་ལྷ་སར་གདན་ས་གསུམ་ལྷན་དུ་འཛོམས་པའི་ཆོ་འཕྲུལ་སྨོན་ལམ་ཆེན་མོའི་ཐོག་དམ་བཅའ་བཞག་ནས་རྒྱུགས་སྤྲོད་དགོས། སྐབས་དེར་གདན་ས་གསུམ་གྱི་དགེ་བཤེས་ཡོངས་རྫོགས་ལྷན་དུ་འཛོམས་པའི་དབུས་སུ། གཞུང་ཆེན་བཀའ་པོད་ལྔ། གཞུང་ཆེན་བཀའ་པོད་ལྔ་ཀ་ལ་དམ་བཅའ་འཇོག་དགོས་ཀྱི་ཡོད་སྟབས། ལྷ་རམས་པར་དཀའ་ངལ་ཆེན་པོ་ཡོང་གི་ཡོད་ལ། དགེ་བཤེས་ལྷ་རམས་པ་སློབ་སྦྱོང་གི་གནས་ཚད་མཐོན་པོའི་གྲས་ཤ་སྟག་མ་གཏོགས། གང་བྱུང་ཐེབས་ཆག་དེ་འདྲ་གཏན་ནས་ཡོང་ཐུབ་ཀྱི་མེད་སྟབས། དགེ་བཤེས་ལྷ་རམས་པ་ལ་བརྩི་མཐོང་ཤིན་ཏུ་ཆེན་པོ་ཡོད། དེ་བཞིན། མཚན་ཉིད་ཀྱི་འཆད་ཉན་ཡོད་པའི་དགོན་སྡེ་ཆེ་ཁག་མང་ཆེ་བའི་དགོན་སྡེ་སོ་སོའི་ནང་གི་མདོ་ཕྱོགས་ཀྱི་སློབ་གཉེར་ཡོངས་རྫོགས་མཐར་སོན་པའི་རྩེ་ཕུད་ཀྱི་རིགས་ལ། ལྷ་སའི་སྨོན་ལམ་ཆེན་མོའི་སྐབས་ཀྱི་འགྲོ་ལུགས་ལྟར་དགེ་བཤེས་ལྷ་རམས་པའི་མཚན་གནས་འབུལ་གྱི་ཡོད། དེར་བརྟེན། དགེ་བཤེས་ལྷ་རམས་པ་ལ་སྤྱི་ཡོངས་ཀྱི་ཆ་ནས་དཔེ་ཆ་པ་རྩེ་ཕུད་ཅིག་མ་གཏོགས་ཡོང་མི་ཐུབ། གནའ་སྔ་མོ་བོད་དུ་ལྷ་རམས་དགེ་བཤེས་གཏོང་བ་ལ་ཉུང་མཐར་ལོ་25ནས་30ཡས་མས་བར་མཚན་ཉིད་ཀྱི་གཞུང་ཆེན་པོ་ལ་སློབ་སྦྱོང་མ་བྱས་པར་དགེ་བཤེས་གཏོང་ཐུབ་ཀྱི་མེད། དེང་སང་བོད་ནང་དུ་དགོན་པ་མང་པོ་ཞིག་གིས་དགོན་པ་སོ་སོའི་ངོས་ནས་སྔ་མོའི་སྲོལ་རྒྱུན་གྱི་ལམ་སྲོལ་ལྟར་སློབ་སྦྱོང་རྩེ་ཕུད་ཐོན་པའི་རིགས་ལ་དགེ་བཤེས་ལྷ་རམས་པའི་མཚན་གནས་ཤིག་འབུལ་བཞིན་ཡོད། མི་ཚེ་རིང་དགོན་པའི་ནང་དུ་ གཞུང་ཆེན་ཁག་ལ་སློབ་སྦྱོང་བྱེད་མཁན་ཞིག་མ་གཏོགས། དགེ་བཤེས་ལྷ་རམས་པའི་མཚན་གནས་གནང་བའི་སྲོལ་མེད་དུས། དགོན་སྡེ་སོ་སོ་ནས་ཐོན་པའི་དགེ་བཤེས་ལྷ་རམས་པ་རྣམས་ཚད་གཞི་ལྡན་པ་ཞིག་ཡོང་གི་ཡོད་ཀྱི་རེད་བསམ། འོན་ཀྱང་། ཁྱེད་རང་གིས་གསུངས་པ་ལྟར་རྒྱ་ནག་གཞུང་གིས་ལག་ཁྱེར་སྤྲོད་བཞིན་པའི་དགེ་བཤེས་རྣམས་རྒྱ་ནག་གཞུང་གི་ནང་བསྟན་སློབ་གྲྭ་ཟེར་བ་དེ་ནས་སློབ་སྦྱོང་ཐོན་པའི་རིགས་ལ་སྤྲོད་ཀྱི་ཡོད། ནང་བསྟན་སློབ་གྲྭ་ནི་རྒྱ་ནག་གཞུང་སྟངས་འཛིན་འོག་ཏུ་ཡོད་པའི་ནང་ཆོས་སྦྱོང་སའི་སློབ་གྲྭ་ལྟ་བུ་ཞིག་ཡིན། སློབ་གྲྭ་དེའི་ནང་དུ་བོད་ཀྱི་དགོན་སྡེ་ཁག་ནས་བླ་མ་དང་གྲྭ་པ་འདེམས་སྒྲུག་བྱས་ཡོད། སློབ་གྲྭའི་སློབ་སྦྱོང་གི་ལོ་ཡུན་ཡང་དེ་ཙམ་གྱིས་རིང་པོ་མིན། མདོར་བསྡུས་ན། སློབ་སྦྱོང་ཚད་ལྡན་བྱས་མ་མྱོང་བ་ཞིག་ལ་དགེ་བཤེས་ཀྱི་མཚན་གནས་ཕུལ་བའི་དབང་དུ་བྱས་ཀྱང་། དགེ་བཤེས་དེ་མིང་དོན་མཚུངས་པ་ཞིག་ཡོང་ཐུབ་རྒྱུ་ཤིན་ཏུ་དཀའ་མོ་རེད། འོན་ཀྱང་། ཡོད་དང་མེད་གཉིས་བསྡུར་ན། མེད་པ་ལས་ཡོད་པ་དེ་ཡག་པོ་རེད་ཟེར་དགོས། དབྱིན་ཇིའི་ཕྱི་སྲིད་ལས་ཁུངས་ཀྱི་ཨེ་ཤི་ཡ་ཉམས་ཞིབ་ཚན་པའི་འགན་འཛིན། རྒྱ་བལ་ཁུལ་དུ་ཡོད་པའི་བོད་ཀྱི་དགོན་སྡེ་ཁག་གི་དགེ་འདུན་པ་རྣམས་དང་། བོད་ནང་དུ་ཡོད་པའི་དགེ་འདུན་པ་རྣམ་པ་མཉམ་འཛོམས་དང་། ཕན་ཚུན་ཤེས་ཡོན་བརྗེ་རེས་ཀྱི་ཚོགས་འདུ་འདྲ་ཚོགས་ཐུབ་ཀྱི་ཡོད་པ་རེད་དམ། སྐྱབས་རྗེ་ཀིརྟི་རིན་པོ་ཆེ། ངས་བསམ་པ་བྱས་ན། མཉམ་འཛོམས་ཀྱི་ཚོགས་འདུ་འདི་ཡོང་ཐུབ་རྒྱུ་ཤིན་ཏུ་དཀའ་ངལ་ཆེན་པོ་རེད། གང་ཡིན་ཟེར་ན། ཐ་ན་རྒྱ་གར་དང་བལ་ཡུལ་གྱི་བོད་ཀྱི་དགོན་སྡེ་ཁག་ནས་སློབ་སྦྱོང་བྱས་ཏེ་བོད་ནང་དུ་འགྲོ་མཁན་ཞིག་ཡིན་ཕྱིན། རྒྱ་ནག་གཞུང་གིས་ངོ་ལྐོག་གཉིས་ནས་དོ་དམ་ནན་པོ་བྱེད་ཀྱི་ཡོད། ཁྱེད་ཚོར་རྒྱུས་ཡོད་པ་གོ་བདེ་བའི་ཐ་སྙད་ཅིག་བེད་སྤྱོད་བཏང་ན། ཁོང་ཚོའི་རིགས་ནི་བོད་ནང་བཟང་བཙོན་ལྟ་བུ་ཡིན། འདི་ཕྱོགས་སུ་མཚན་ཉིད་ཀྱི་གཞུང་ཆེན་ཁག་ལ་སློབ་སྦྱོང་མཐར་ཕྱིན་པ་བྱས་མྱོང་མཁན་ཞིག་གིས་བོད་ནང་དུ་དཔེ་ཁྲིད་ལྟ་བུ་གནང་ནས་བཞུགས་ཐུབ་པའི་དབང་དུ་བྱས་ན། དུས་ཚོད་ངེས་མེད་ནང་ཉེན་རྟོག་པ་ཡང་ཡང་དྲི་རྩད་བྱེད་དུ་འོང་བ་དང་། ཕྱི་ལ་ནམ་འགྲོ་བའི་སྐབས། ཉེན་རྟོག་པས་ལས་ཁུངས་ལ་བཅར་ནས་འགྲོ་དགོས་པའི་རྒྱུ་མཚན་ཤོད་དགོས་པ། གནས་ཚུལ་རེ་བྱུང་སྐབས། ཉེས་ཅན་གྱི་དོགས་གཞིའི་འོག་ནས་གཅར་རྡུང་བཙོན་འཇུག་བྱས་པ་སོགས་འདུག་ཐབས་མེད་པའི་དཀའ་ངལ་ཞིག་སྤྲོད་ཀྱི་ཡོད། བོད་